ཨ་མ་ལགས། ཡ་ཨེ་སྐྲ་བཀྲུ་ཡག་ཉལ་ཡོད་རེད། འདི་སྐྲ་བཀྲུ་ཡག་བྱུང་བ་མ་རེད་ད། སྐྲ་བཀྲུ་ཡག་དང་སྐྲ་ཚོས་ནག་པོ་ཆགས་ཡག་ཨམ་པོ་རེད་ད། འོ་ཨ་འདྲས་སྐར་མ་བཅུ་གྲངས་ཅིག་ཕུར་ཕུར་བཏང་ན། ཨ་སྐྲ་ཆུ་བཤལ་བཏང་ཚར་དུས་སྐྲ་ནག་པོ་ཡག་པོ་ཆགས་ཀྱི་ལ། འདི་དངོས་གནས་ཡག་པོ་འདུག་ག། ཧན་ལི་ཧྥང་གི་སྐྲ་ནག་པོ་བཟོ་བའི་སྐྲ་འཁྲུད་ཡི་སི་དེ་ཕྱོགས་ཡོངས་ནས་རིམ་སྤར་གསར་བཟོ་བྱས་ཡོད། དེ་སྔོན་དང་མི་འདྲ་བར་སྡེབ་སྦྱོར་དེ་བས་བདེ་འཇགས་ཆེ་ལ། སྐྲ་ནག་པོ་བཟོ་བའི་ཕན་ནུས་ཡང་མངོན་གསལ་དོད་རུ་བཏང་ཡོད། ཧན་ལི་ཧྥང་སྐྲ་ནག་པོ་བཟོ་ཡག་གི་སྐྲ་འཁྲུད་ཡི་སི་དེ་ཕྱོགས་ཡོངས་ནས་གསར་བཟོ་བཟོས་ཡོད་ཙང་། ཁྱེད་རང་ལ་ཡང་སྐྲ་ཚོས་རྫུན་མ་མ་ཐེབས་ཡག་ཆེད་དུ། ཁྱེད་རང་གིས་ངེས་པར་དུ་ཧན་ལི་ཧྥང་སྒམ་ཆུང་སྟེང་གི་ཨ་མ་ལགས་ཀྱི་པར་འདི་ངོས་འཛིན་ཡག་པོ་ཞིག་གནང་རོགས་གནང་། བློ་འདྲིའི་ཁ་པར། ཀླད་ཀོར་891869100། ས་གནས། ལྷ་ས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་ཉེ་འགྲམ་ཀརྨ་དགོན་གསར་གྱི་ལམ་བཞི་མདོ་ཁ། དེ་མིན་ད་དུང་། ཁྲོམ་གཟིགས་ཁང་ཉེ་འགྲམ་གྱི་བྱེ་སྤུངས་སྒང་སློབ་ཆུང་གི་ཁ་སྤྲོད།